ད་སླེབས་ཚར་ཟིན་ས་འདི་ལ། གཟུགས་པོ་འདྲེ་པུ་ར་བྱས་ན་འདི་ལས་མེད་ད་ངས་ཆ་ཚང་གསར་པ་འདི་ཡང་། ཡ། ཡ་ཅི། དེ་ངོ་ཤེས་པ་ཡོད་རེད། ཁོ་ཐ་མག་ནི་ཁོ་ཡོད་ལ་སོ། ཐ་མག་ནི་ངོ་ཤེས་ལ་སོ། ཁོ་ཕར་ཕྱི་ལོགས་ཕྱིན་སོ་དེ་ང་ལྟ་ལ་སོ། ཐ་མག་དེ་ག་ཕྱིན་པ། ཨ་དེ། ཧའི་ཝེ་རུ་ཁྲིད་དེ་རེད། ང་ཚོ་དེ་པེ་ཊོལ་པམ་རེད་བ། པེ་ཊོལ་པམ་ཁྲིད་དེ་རེད། པེ་ཊོལ་པམ་ཁྲིད་དེ། པེ་ཊོལ་པམ་ཁྲིད་དེ་གསར་པ་སྒོ་ཕྱེ་སོང་། དཔེ་ཡག་པོ་ཕྱེ་ཡ། འདི་ད། ཤིག་ད་པུ་ར་པུ་ར་བྱ་བ། དཔེ་མ་སྲིད་ཡག་པོ་འདུག་ཞུ་ཡ་ཡིན་ད། འདི་ནས་ཡར་མར་པུ་ར་གཏོང་ཙང་། དོ་ལ་གར་འགྲོ་ངེས། དེ་པུ་ན་འགྲོ་ངེས། ཧུན་སུར་འགྲོ་ངེས། ལྕགས་སྦུག་འགྲོ་ངེས། ག་པར་འགྲོ་ངེས་ནི་གཙང་པོ་དེ། ཡང་ང་དེ་མེན་ཆགས་དེ་རོ། ཧའི་ཝེ་རོ་འགྲོ། ཡང་ང་ཇི་དང་ཧའི་ཝེ་རོ་འགྲོ། ད་རོགས་པ་འདི་འདྲ་འཚོལ་ཡ་ཡིན་ན། འགྲོ་བ་ལ་ཉན་ཡོད་ད། མང་པོ་འགྲོ་ཤག་ས། ཐོབ་ཡོད་གོ་ཡ། 30% just there. ཨ་ནི་ཨུལ་ཊ་ཅན་དེ་སི་ཁ་ཐུག་མཐོང་གི་རེད་ཁྱེད་རང་ཚོ་ལ། ཨོ་ཀེ། ཨ་ད་བཙོག་པ་མ་ཕོག་ནས་འགྲོ་ཁ་ཤས། ཅི་སྨན་གསར་པ་ཞིག་སླེབས་འདུག་བ་དེ། ལི་ཝར་དང་ཡི་ཐོག་ལ་དཔེ་མ་སྲིད་ཡག་པོ་འདུག་ག་རེ། ག་རེ་སི་ཊོག་ས་ཅིག་ཟ་དེ་མྱོང་དེ་ཡ། ལི་ཝར་སི་ཊོག་ཡིན་ན་ཅི་ལ་ཡོད་དོ། དཔེ་ཡག་པོ་འདུག་འདི་ངས་ཐེངས་མ་གཅིག་ཟ་ཡིན་པ། ཐེངས་མ་གཅིག་ཀོར་སི་དང་ཟླ་བ་གཅིག་ལ་གསུམ་རེ་ཟ། འདི་ཟ་ཡིན་པ། ཡག་པོ་ཞུས་འདུག་འདི། བཙོག་པ་དེ་ཁོ་རང་། ཉི་མ་གཅིག་ནམ་རྒྱུན་བཙོག་པ་མ་ཞེ་དྲག་མ་ཐོན་ངེས་ཞུ་ར། ཁོ་ཉི་ཏག་ཏག་ཏག་ཉི་མ་ཉི་མ་ལ་བཙོག་པ་ཏག་ཏག་ཐོན་ཞུ་བ་འདི་ཏག་ཏག་ཐོན་གི་འདུག་འདི། སྨན་འདི་ཟས་པ་རེད་བ། འོ་འདི་ཞུ་ཡ་ཡིན། ཧ་ར་པར་སེལ་ལ་ཟེར་ཡ་འདི་ང་མི་གཅིག་མངགས་སོང་བ། ང་རང་ག་ཅིག་ད་མ་རེད། མི་གཅིག་མངགས་རྒྱུ་ཟེར་བ་འོ་འདི། གཅིག་ཟས་དེ་རང་རྒྱུད་ཟ་བ་གང་ཡིན་དེ། ཡས་ཟ་ཡ་དེ་ལ་དེ་ལ་སྨན་དེ་ལ་མེད་པ་དེ་ཡས་ཟ་ཡ་རེད། ཡས་ངས་ད་འདི་ནས་ཉོས་ཡིན་པ། ཡས་ཞིམ་པོ་རེད་འདུག་ད། ང་ཡང་དེ་འདྲ་དགའ་བོ་ཞིག་ཡོད་ཅིག་ཉི་མ་ཆུང་ཆུང་སྒང་ནས་དགའ་བོ་ཡོད་དེ། འདི་ཟ་ཡ་ཞིག་གོ་དེ། འོ་འདི་ཟ་ཡ་ཆུང་ཆུང་ནས་ཆུང་ཆུང་ནས་ང་འདི་ལ་ང་རང་གི་སྐྱ་ལང་ཤུ་རྒྱ་རོ་ག་ལ་འོ་ད། དཔེ་དགའ་བོ་ཡོད་དེ། འོ་འདི་ཟ་ཡ་འདི་དགའ་བོ་ཞིག་བྱོས་པ། དེ་དུས་སུ་ཁ་རྒྱག་ཕུ་ཕུ་རྒྱག་ར། དེ་གི་མར་དེ་ཏིས་མར་འགྲོ་ར། ཁ་ཤས་མུ་གེ་མ་སྟོང་པ་གི་འདུག་ཨ། སྒང་ལ་བུ་ར་བྱུག་བྱས་ན་བར་ལ་བུ་ར་སྟོང་པ་བཞག་གི་འདུག་ཨ། ཨ་ནི་ཁ་ཡར་འཇིབ་ར་ཁ་ཡར་བླུག་ར་ཕུ་ཤུ་ཤུ་མ་བཏབ་ར། མ་འབྲུག་དང་མུ་གེ་མ་དེ་ཁོ་སླེབས་དེ། ཤི་དེ་པ་དེ་ནས་མ་སྟོང་པ་རེད། དེ་ནས་ཡར་མི་འགྲོ། འདི་ག་ལ་དམངས་མི་དང་ལྕགས་རི་འདུག་དེ། ཕུ་རྒྱ་ར་ག་ར་མ་འདུག་རེད། ལགས་སོ། འདི་ཡིན་ད། ད་ཞིམ་པོ་ཞེ་པོ་འདུག་རྣམ་པ་ཚོ། འདི་སྲིད་ད་ང་རང་ཚོ་གི་ད་འདི་རེད། ང་རང་ཚོ་གི་འདི་ཡོད་ན་མེད་ན། འདི། འདི་ཧ་ཝེ་རོཌ་རེད། འདི་ནས་ཕར་མོ་ཊ་འདུག་ད། ལ་རི་འདི་ཕར་འདུག་ད། འདི་འགྲོ་ས་འདི་ཚོ་ཕར་མའི་སོར་དང་སྦེང་ལོར་ཕྱོགས་ལ་ཕར་རེད། ད་འདི་ནས་ཚུར་ཡོང་ན། འདི་ནས་ཚུར་ཡོང་འདུག་སེ་འགྲོ་བ་ཡིན་ན། ཚང་མ་མ་རི་ཀེ་རི། ཀུ་ཤལ་ན་གར། སོ་མ་པེཊ། ཨ་ན་མེང་ལོར། འོ་དེ་འདྲ་རེད། མེང་ལོར། འོ་འདུག་ས་ཆ་འདུག་ཟེར་ཞུ་ཡ་ད། འདི་ལྟ་ང་ཚོ་ད་ལྟ་ཕར་ཕྱོགས་འདི། འདི་རེད། ཤིང་ནགས་ཕོ་རེ་སི་ཊི་རེད་ད། འོ་ད། ད་འདི་ཟ་ཁང་འདི་ནི་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་ད་ལྟ་གསར་པ་བརྒྱབ་ཚར་ཚར་རེད། གང་ཡིན་འདི་ཡིན་ཡག་པོ་འདུག་ཞུ་ཡ་རྣམ་པ་ཚོ། འོ་ཡ་འདི་རེད། ད་འདི་ང་སུ་རེད་ཧ་གོ་ར་ཁྱེད་རང་ཚོ། ད་ང་སུ་རེད་ཧ་གོ་ར། ད་ཁ་ཤས་མུག་ཤི་རང་གི་ར་བ་ཡ། ངུ་ནས། ད་ཡག་པོ་ལ་ང་ཡག་པོ་ཡོད་པ་ཁོང་། སྡུག་ཅག་རང་ཚང་སྒུག་བསྡད་ར། ག་རེ་ལབ་དགོས་ཡོད་ན་བསམ། སོ་སོ་སྡིག་པ་བསགས་ལ་སྒུག་བསྡད་ར། ཁ་ཤས་ཡང་སྡིག་པ་བསགས་རྐང་བཙུགས་ནས་སྒུག་ར། ཁོ་གཅིག་རེད་ཡས་རེད་མེད་རེད། སོ་སོ་སྡིག་པ་བསགས་ཀྱི་ར། ཁ་ཤས་དེ་ཡང་དཀོན་མཆོག་ཆོས་སེམས་ཆེན་པོ་དེ་ཚོ། ཡང་ཡག་པོ་དེ་ཚོ་ཡང་སྡིག་པ་མ་བསགས་ཡ་དེ་ཚོ་ཁོ་རང་ཚོ་ཡང་གད་མོ་ཧ་ཧུ་ར་བྱེད་དགོས་ཅིག་ལབ་ཀྱི་ར་ཡང་། ད་འདྲ་མེད་ན་གཙོ་ར་བ། ད་གང་ཅི་གང་ཡིན་ཟེར་ན་ཡུ་ཊུབ་བཟོས་ཚར་རྗེས་ལ་ད་ཁོག་པ་ཆེན་པོ་བྱེད་དགོས་གལ་ཆེན་པོ་ཞེ་དྲག་ར་བ། སྡུག་ཅག་ལབ་མཁན་ཡོད་རེད། སྡུག་ཅག་ལབ་མཁན་ཡིན་ནའི་གལ་མ། སྡུག་ཅག་ལབ་མཁན་ཁོ་རང་ཁོ་རང་ཕོག་འགྲོ་བ། ང་ཚོ་ཕོག་ཡ་གལ་མ་རེད། ང་ཚོ་ནམ་རྒྱུན་དུ་ལ་ཧ་ཧུ་བསྡད་དེ་གོ་ར། མི་མང་ལ་སྐྱིད་པོ་ར་བཟོས། སོ་སོ་སྐྱིད་པོ་བྱས། མི་མང་ལ་འཁྲབ་སྟོན་ར་བསྟན། མི་མང་ཨིན་ཇོའི་ར་བཟོས། ད་རེད་ཧུ་ནས། སྤོ་མོ་ཚོ་ཁ་བྲལ་རྒྱུ་ཚོ་ཁ་ཡག་ཐུག་ཡང་ངས་འཁྲབ་སྟོན་ཡག་པོ་བྱས་ཏེ་སྤོ་མོ་གཉིས་ད་དགའ་ཐག་ཆོད་ནས་ངས་མ་ཁ་བྲལ་རྒྱུ་ཚོ་ལོ་20་ཕྱིན་ཏེ་ཡང་རང་བཞིན་མེད་ཁ་ཐུག་ཡ་བྱུང་བ། དེ་ཡི་སྐལ་བ་བཟང་པོ་ད། ཐུག་པའི་གལ་ཆེན་པོ་ཞེ་དྲག་ད་ཐུག་པར་ད། མི་ཚེ་གཅིག་ནས། ཁྱོ་ག་གཅིག་ཟེར་ཡང་ཡོང་མ་རེད། ཁྱོ་ག་གསུམ་བཞི་ཟེར་ད་ཁག་པོ་ཞེ་དྲག་རེད། མ་རེད། འདི་ང་དཀའ་ལས་ཁག་ས་རེད་དཀོན་མཆོག་ང་སྐྱེ་དམན་རེད་ཟེར་ཁྱོ་ག་གསུམ་ཟེར་ད་དཀའ་ལས་ཁག་ས་རེད་དཀོན་མཆོག་གསུམ། མི་རེ་རེ་ཁ་ཤས་ཉམས་ཞིབ་ལེན་དགོས་རེད་བ་ཡ། དང་པོ་སོ་སོ་ཚོ་བ་དང་པོ་ཚོ་མེད་ཡོད་ན་མེད་ན་དང་པོ་དེར་ད། དཔེ་དགའ་པོ་ཆེ་ག་རེ་ཡིན་ན་ད་འཚོ་བ་སྐྱོ་པོ་ག་འདྲ་ཡིན་ན་འདི་སྐབས་སུ་འཚོ་བ་དེ་བཟོས་སྐྱིད་པོ་བྱུང་རེད་བ། ད་དཀའ་ངལ་འདི་བཟུང་གི་རེད། སྐྱིད་པོ་གང་ཅག་དེ་འདྲ་དེ་འདྲ་ཐོག་ནས་ལོ་10་15་བསྡད་རྒྱུ་དེ་འདྲ་ཡོད་རེད་བ། ད་འདི་རྗེས་ལས་འདི། གསར་པ་ལེན་མཁན་ཁྱོ་ག་གསར་པ་ལེན་བྱས་ཀྱི་ར། ད་འདི་སྡུག་པ་དེར་ད། འདི་ཡིན་དུས་ཙམ་ཁྱོ་ག་ཕར་ཕྱོགས་དེ་གའི་བསམ་བློ་དྲན་དགོས་རེད། འདི་ཁྱོ་ག་གསར་པ་ལེན་དགོས་རྒྱུ་མཚན་ག་རེ། འདི་སྐྱེ་དམན་གསར་པ་ལེན་དགོས་རྒྱུ་མཚན་ག་རེ། ཡང་མིན་ན་འདི་ལ་ན་ཚ་བཅོས་རེད། ཡང་མིན་འདི་ལ་སྐྱོན་བཅོས་རེད། འདི་མགོ་ཚོས་པ་དགོས་རེད་ད། དངོས་གནས། འོ་འདི་ཙམ་གསར་པ་འདི་ལས་རྙིང་པ་ད་ག་འདྲ་མོ་ག་འདྲ་ཡག་པོ་ཡིན་རོ། བརྩེ་བ་དང་པོ་ཡོད་པའི་གསར་པ་འདི་ནང་བཞིན་རྙིང་པ་དེ་སུ་བཅད་གཉིས་གསུམ་བརྒྱ་པོ་བརྒྱབ་ན་ཡང་སྤྲད་ཐུབ་མ་རེད། འཚོ་བ་རྦད་དགོས་ར་ཁག་ཁག་ཡོད་རེད། དངོས་གནས་འགྲོ་སྟངས་དང་བྱེད་སྟངས་དང་ཡ་ད་བཅུག་སྟངས་དང་ཚང་མ་ཁག་ཁག་ཡོད་རེད་ད། དངོས་གནས་རྣམ་པ་ཚོ་ཞུ་ཡོད་ད་ཡ། དེ་འདྲ་ཡིན་དུས་རྣམ་པ་ཚོ་ག་དུས་ནས་ངས་ཞུ་ཡོད་ལ་གང་ཟེར་ན། ད་དེང་སང་ལོ་ཆུང་དུས་ཚོད་ན་ཆུང་ས་སྐྱོན་པས་ན་གཅིག་གང་བྱེད་མ་གཏོགས་གང་བྱེད་མ་བྱུང་ཚེ་ཡག་པོ་ཡོད་མ་རེད། དངོས་གནས། འོ་ཆོས་ཀྱི་ཐོག་ནས་ཡིན་ནའི་རྦད་ཞབས་འདྲེན་རེད། དངོས་གནས་རེད་ད། སོ་སོ་ཆོས་ཀྱི་མིན་པའི་ཐོག་ནས་སོ་སོ་མི་སྒེར་ཐོག་ནས་འདུག་འཛམ་བུ་གླིང་འགྲོ་སྟངས་ཐོག་ནས་བལྟས་པས་ནས་དཔེ་མ་སྲིད་ཞབས་འདྲེན་རེད། འོ་དེ། གང་ལྟར་ག་རེ་ཡིན་ན་མིན་ན་ཆོས་དང་འཛམ་བུ་གླིང་འགྲོ་སྟངས་དང་གང་ཅིའི་ཐོག་ནས་བལྟས་པས་ནས་རྦད་ཁོ་རང་ཞབས་འདྲེན་ཆགས་ཡོད་ད། ཨ་ནི་ད་ག་རང་ཞབས་འདྲེན་སྤུ་གུ་ལ། ཞབས་འདྲེན་སྤུ་གུ་ཟེར་ག་རེ། ཕ་གི་ཞབས་འདྲེན་ཞུ་མཁན་ཡོད་རེད། མ་གི་ཞབས་འདྲེན་ཞུ་མཁན། ད་མི་ཚོ་ཁ་ཁ་བྱས་འགྲོ་མཁན་ཅིག་རེད། ད་འདི་ལ་ཞབས་འདྲེན་སྤུ་གུ་ཟེར། སྔོན་མ་དེ་མ་ད་རྗེས་སུ་དོན་ངན་སྤུ་གུ་ཅིག་རེད། འདི་ལ་ཞབས་འདྲེན་སྤུ་གུ་ལབ་ཡོད་ད། ཡག་པོ་མགོ་ཚོས་གནང་དགོས་ད། ཡིན་གཅིག་མིན་གཅིག་འདི་འདྲའི་ཟིག་འུ་ཐུག་པ་འདི་འདྲ་ཡོད་མ་རེད། ཁྱོ་ག་གསར་པ་འདི་འདྲ་ལེན་དགོས་ཡ་ད། སྐྱེ་དམན་ཁྱོ་ག་ཡིན་ན་སྐྱེ་དམན་གསར་པ་ལེན་དགོས་ན་ངོ་ཚ་པོ་རེད། ཞབས་འདྲེན་རེད་དཀོན་མཆོག་གསུམ། བསམ་བློ་རྒྱ་ཆུང་པོ་དང་ང་རང་བསྡད། མི་ཚེ་བསྡད་ལ་ཡང་འདི་རྒྱ་གར་ས་ཐོག་ལ་མི་ཚེ་ཞིག་སྐྱེལ་བསྡད་ཡོད་དུས་ཙམ་པ་ལ་ཡང་ འགྲོ་སྟངས་མདུན་ལ་ཤིང་ལ་མ་ཤར་མི་ཚེ་ཅིག་སྐྱེལ་བསྡད་བསྡད་ཀྱི་ཡོད་རེད། ས་ཆ་རྐུབ་བཙུགས་ས་ཅིག་ཡོད་མ་རེད། ཏུ་རུ་བཏང་ས་ཅིག་ས་ཆ་ཡོད་མ་རེད། དངོས་གནས་བྱས་ན་འགྲོ་སྟངས་བྱས་མེད་ན། ཏུ་རུ་དེ་རླུང་གིས་འགྲོ་ར་ཡར་མར་འགྲོ་ར། རླུང་འགྲོ་ས་ས་ཆ་ཡོད་མ་རེད། ད་དེ་ས་ཆ་འགྲོ་ས་དེ་པུ་ར་རྒྱ་གར་ས་ཆ་རེད་བ། ང་ཚོའི་ས་ཆ་མ་རེད་བ། ང་ཚོའི་ས་ཆ་དེ་ཕར་ཕྱོགས་ཕར་རི་ལ་རྒྱབ་ལ་ཕར་ད་རྒྱ་མི་གིས་འཕྲོག་ནས་ཕ་གིར་ལྷག་བསྡད་ཡོད་རེད་བ། ཨོ་དེ་ཧ་གོ་བ་བྱེད་དགོས། ད་ག་དུས་ཡིན་ནའི་རྒན་པ་ཚོ་གིས་ཧ་གོ་ན་འཁྲབ་སྟོན་མང་པོ་རེད། རྒན་པ་དེ་ཚོ་འཁྲབ་སྟོན་བྱེད་མཁན་དེ་མང་པོ་འཁྲབ་སྟོན་བྱེད། ཤི་མཁན་ཤི་ཚར་རེད། བསྡད་མཁན་བསྡད་ཡོད་རེད། སྣ་མིན་སྣ་ཚོགས་ཡོད་རེད། ད་ཡོང་རྒྱུ་བསྡད་པའི་སོན་རྩ་ཅིག་ཡོད་རེད་བ། འདི་གཟབ་གཟབ་གནང་དགོས་རེད། ད་རྒན་པའི་བྱེད་སྟངས་ཀྱི་ཀླད་པ་དེ་ཁྱོན་ནས་འཁྱེར་རྒྱུ་མ་རེད། ད་སོ་སོ་རང་གིས་ཐག་གཅོད་བྱེད། ཆང་ས་དེ་ག་འདྲ་བཏང་དགོས་འདུག་ཡ་དང་པོ་སོ་སོ་ག་འདྲ་ར་ཐག་ཐག་རྐང་པ་ལངས་དུས་སོ་སོ་ག་འདྲ་བཟོ་དགོས་འདུག་ཨོ་ཕ་མས་དེ་པེ་ཤ་ལ་བརྙས་བྱས་འཁྲབ་ཡ་དེ་ཡག་པོ་མ་རེད། ཨོ་འདི་ལས་རྒྱུ་འབྲས་འཁོར་བ་རེད། ཨོ་དེ་ཡིན་དུས་ཕ་མས་ཀྱི་ས་བྱས་པ་དེ་ལ་ཕ་མས་རྐང་བཙུགས་སོ་སོ་བཟོས་པ་རེད་བ། བཟོས་བྱས་དུས་ཙམ་པ་འགྲོ་སྟངས་ཤེས་པ་དགོས་རེད། ཕ་མས་སྤྲད་པའི་འདི་ག་ལ་ག་རེ་བྱེད་དགོས་པ་ངས། ཡ་ཕ་མས་ད་ལྟ་བར་དུ་དཀའ་ལས་དེ་འདྲ་ཞིག་བརྒྱབ་རེད། འདི་སྤྲད་རྒྱུ་དེ་ངས་དཀའ་ལས་རྒྱག་དགོས་ཨ་ཟེར། ཨོ་ཡ། འདི་ག་ལ་ཁྱོད་རང་བཟོ་རྒྱུ་ཀྱང་ཡར་རྒྱས་བཏང་པས་ན། ད་འདི་རེད་ད། སྤུ་གུ་འདི། ཕ་མས་བཟོས་བཞག་པ་དེ་ག་ལ་སོ་སོ་གི་སློབ་སྦྱོང་འདི་ལས་ཡང་ཡང་བསྐྱར་ཡར་རྒྱས་བཏང་། སོ་སོ་སྤུ་གུ་དེ་མ་འོངས་པ་སྤུ་གུ་དེ་སྤུ་གུ་ཡོད་དུས་ཟ་ཡ་སྡོད་ཡ་དེ་ཁྱོན་ནས་སུ་གཅིག་ལས་རེད་མོ་བ་དེ་འདྲས། དེ་འདྲས་སུས་བཟོ་ཐུབ་གི་ད། འདི་བཟོ་ཡ་ལ་གར་ཆང་ས་སྔ་པོ་རྒྱག་ཡ་མ་རེད་ད། ཁ་ཆེ་ཆང་ས་སྔ་པོ་རྒྱག་ནས་ཞེ་པོ་ཡག་པོ་ང་སྤུ་གུ་དང་འདྲ་འདྲ་ཆགས་ཙང་ཆོ་མེད་རེད། ལྐུགས་པ་དེ་ཚོ་རྒྱག་གི་རེད། ཆང་ས་སྔ་པོ་རྒྱག་རེད། ཁྱེད་ཀུན་དྲན་རྒྱུ་འདོན་རྒྱུ་མེད་པ། པ་ཕའི་པེ་ཤ་དང་ཨ་མའི་པེ་ཤ་གང་ལ་འཁྲབ་བསྡད་ཡ་བྱོས་བ། འདི་ཡག་ག་མ་རེད་བ་ཡ། སོ་སོ་རང་རྐང་པ་ལངས་ཐུབ་ནས་ཆང་ས་རྒྱབ་ན་འདི་ལ་ཕོ་ཁྱོ་ག་ཟེར། ཨོ། མོ་ཡིན་ན་སོ་སོ་རྐང་པ་ལངས་ཐུབ་ནས་རྒྱབ་ཡིན་ན་མོ་ཁྱོ་ག་ཟེར། ཨོ་ཟེར། ད་ཕོ་ཁྱོ་ག་ཡིན་ན་མོ་ཁྱོ་ག་ཡོང་མ་རེད། ད་ད་རིང་གི་བཟོས་ཡིན་ན་མོ་ཁྱོ་ག་ཟེར། ད་མོ་ལ་བརྩི་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་དགོས་རེད། ད་མོ་གི་ཐོག་ནས་འཇོན་བཟོས་ཐུབ་པ་ཡིན་ན། ཨོ་འདི་རེད། སྤྱིར་བཏང་ག་རེ་ཡིན་ན་ཕ་གི་ལག་པས་འཇུས་ནས་ཕ་གིས་འཇོན་དགོས་ར། མོ་གི་ནང་ལས་ཀ་བྱེད་ཡ་དང་ཅིག་ཡར་མར་ཁྱིམ་ཚང་ཡར་མར་འབྲེལ་བ་བྱེད་ཡ་དང་དེ་འདྲས་ར། ཕ་གི་ཕྱི་ལོགས་ཕྱིན་ནས་བཀའ་མོལ་བྱེད་རོགས། མ་རེད། ད་དེང་སང་གཅིག་པ་གཅིག་རྐྱང་ཡིན་ཞུ་དགོས་རེད་བ། ཚང་མ་གཉིས་ཀའི་ཐོག་ནས་བས་ཁ་བརྡ་ཡིན་གསུང་དགོས་རེད་བ། ཨོ། ཚུར་ལ་སྨད་འོང་ལ་ཕར་ལ་སྨད་འོང་ལ་ཡིན་གསུང་དགོས་རེད་བ། འོ་འདི་རེད་བ། འདི་གི་སྒྲིག་གཞི་དེ་རྦད་ཁོ་ར་སྔོན་མ་དང་མ་འདྲ་བ་ཁ་ཁ་ཆགས་ཚར་བ་ད། འདྲ་འདྲ་ཡིན་ལ་དེ་ཙམ་པ་ལ། དངོས་གནས་བྱས་ན་འདྲ་འདྲ་ཟེར་ཡོང་ཤེས་ཡ་ཡོད་མ་རེད་བ། སྐྱེས་པ་ཕོ་ཕོ་རང་ལ་བསྡད་ཀྱི་རེད་མ་གཏོགས་མོ་ཆགས་ཡ་མ་རེད་བ་ཡ། ད་སྐྱེས་པ་ཕོ་ནས་མོ་བཟོས་འགྲོ་ཡ་དེ་རྣམ་རྟོག་རེད་ད། ཞབས་འདྲེན་རེད་ད་དེ། དངོས་གནས་ངས་ལབ་ཡ་ད་ཞབས་འདྲེན་ཟུར་ཕོག་གི་ད་ག་ནས་སྐྱེས་པ་ཕོ་དེ་མོ་བྱས་ནས་འགྲོ་ཡ་དེ་ཞབས་འདྲེན་ད། སྐྱེས་པ་ཁོ་སྐྱེས་པ་ཡག་པོ་ལེན་ཐུབ་མི་ཚེ་འདི་ནང་ལ། ཞབས་འདྲེན་སྐྱེས་པ་ཞིག་ལེན་པ་རེད། ཞབས་འདྲེན་སྐྱེས་པ་ལེན་པ་དེ་ལ་ཤི་ག་ལ་དེ་གཞི་ནས་དྲན་གྱི་རེད་ཁོ། དེ་འདྲའི་ཀུན་འདྲའི་སྐྱེས་པ། ཕོ་ལུས་སྐྱེས་པ་ལེན་པ་ཟེར་དེ་ལས་སླ་པོ་མ་རེད་ད། འོ་དེ་ཕོ་ལུས་སྐྱེས་པ་ལེན་པ་དང་ཁ་ཆེ་མོ་ལུས་ན་འགྲོ་ཆོག་ད། ངོ་ཚ་མི་གི་ཞབས་འདྲེན་ད་དེ། ཕོ་ཁོ་ར་ཡིན་དུས་ཁོ་རང་ལར་གང་དང་འདྲ་མ་འདྲ་ཟེར་དེ་ཡོད་རྒྱུ་ར། ཨ་ནི་མོ་ན་འགྲོ་ཡ་རྩིས་རྒྱག་ནས་ཨ་ནི་མོ་ཤོར་ན་ཕྱིན་བཞག་པ་རེད། ངོ་ཚ་པོ་ར་མི་འདུག་ངས་ཅག་ར་ངས་དྲང་པོ་ལབ་ཡིན་ད། ཁྱེད་རང་ཚོ་དཔེ་ཧ་ལམ་མ་བསམ་པའི་མོ་གི་ཟབ་འདྲེ་ར་དཔེ་ཅིག་བྱས་ད། ཁ་ཤས་ཧང་སང་སྐད་ཆ་ལེན་པ་ཞུ་དང་ཨ་མ་དཔེ་ཨ་མ་སྐད་དབྱིངས་ལ་ཞུ་ཆིག་ལབ་དོ། དེ་ཆོ་ཡོད་མ་རེད། སྤྱིར་བཏང་ཕོ་ཡོད་པའི་སྒང་ལ་ཡ་འཁྲབ་རྒྱ་འཁྲབ་ཀྱི་བུ་མོ་འགྲོ་འཁྲབ་བྱེད་པ་ན། འདི་ད་བུ་མོ་ལ་ཅེ་ལེན་ཇི་རེད་དེ། བུ་མོ་འདི་ནི་འཁྲབ་དགོས་རེད། ཁ་ཤས་ཕོ་ཡིན་གྱི་བུ་མོ་རང་སྐོར་ཕྱིར་དེ་ང་འདུག་ཨ། ཨོ་ཨ་ནི་རྐུབ་སྐྱོ་ཟེར་འདྲ་མ་འདྲ་བྱེད་འདི་ངོ་ཚ་བོ་ར་འདི་ཚོ། ནི་ཡག་པོ་མ་རེད་འདི་ཚོ། ཕ་མའི་ཞབས་འདྲེན་འདི་ཚོ་དཀོན་མཆོག་ནི་བདེན་པ་ཡིན་ད། ཁ་ཆེ་ཕོ་བོར་བྱས་མེད་རེད། སོ་སོ་སྤུ་གུ་སོ་སོ་ལྟ་ཐུབ་པ་མ་རེད། སྤུ་གུ་བྱེད་རྒྱུ་འདི་ག་སླེབས་ཚར་ད། ཚར་ཚར་རེད་ལས་ཀ། འདི་ལ་བསྟོད་བསྔགས་གལ་སྤྲད་མེད་ང་ནི་དཀོན་མཆོག་ཡིན་ད། ཕོ་ཡིན་གྱི་ཡིན་གྱི་བུ་མོའི་སྒང་མཆོང་འགྲོ་ཡ་འདུག་ད་ངོ་ཚ་བོ་ཞབས་འདྲེན་ད་འདི་དཀོན་མཆོག་དཔེ་གོ་མེད་ད་འདི། ཨོ་སོ་དེ་དཔེ་གོ་འདི་དཔེ་ར་མ་ཁྲིག་འདི་དཔེ་ར་ཟུབ་ཚར་ད། ཟུབ་ནི་ཤོབ་ཏོ་གང་འགྲོ་ཤར་ད། ཨོ་དེ་ལ། སྐྱེ་བ་སྔོན་ནས་ཁོ་ན་བུ་མོ་ཡིན་པ་ན་ཁོ་འདྲ་ཡ་ཡོད་མ་རེད། ཁོ་འདྲ་ཡ་ཡོད་མ་རེད། ཁོ་ཐ་ཐར་སྐྱེ་བ་མོ་པས་ཁོ་རང་ན་འགྲོ་ཤེས་པ་རེད། ཁོ་སྐྱེ་བ་མོ་ཆུ་བཏང་ག་ནས་ཁོ་རང་ཏག་ཏག་ཅིག་མི་ཚེ་འདི་ཚེ་འདི་འདི་ན་ལེན་ཤེས་རེད། ད་ཕོ་ནས་མོར་འགྲོ་ཡ་དེ་དངོས་གནས་མ་རེད་ཚུལ་མ་རེད་བ་ཡ། གར་ཅིག་བྱེད་དགོས་ད་ཡིན་རྒྱུ། ཡང་མོ་གི་བྱེད་སྟངས་དེ་སྐྱིད་དྲགས་པའི་རྐྱེན་ཁོ་རང་ཚོ་འགྲོ་གི་ཡོད་ན་གང་ཤེས། འདྲ་མ་རེད་ཅེ། རིང་ཐུང་པ་བས་འདྲ་མ་རེད་ཅེ། ཟས་ཉིད་དུ་གུས་གྱུར་བ་འདི་འདྲའི་འདྲ་བོ་ཡིན་གྱི་རེད་ཡང་གང་ཤེས། འོ་འདི་ངས་ག་དུས་ནས་ངས་རྣམ་པ་ཚོར་ཞུ་ཡ་འདི་ཡིན། གང་ལྟར་ག་རེ་ཡིན་ན་མེད་འགྲོ་བ། སོ་སོ། སྐྱེ་བ་ཕོ་ཟེར་ན་ཕོ་ཕོ་རང་རེད། ཁ་ཆེ་ལ་ཕོ་དང་མོ་འདྲ་འདྲ་ཡིན་གསུང་གི་འདུག་བ། འདྲ་འདྲ་ཆགས་ཡ་གལ་མ་རེད། ཕོ་སྐྱེས་མ་གྱུར་ནས་བ་སི་ཕོ་ངན་ལ་ཡིན་མ་རེད། དེ་ནས་ག་འདྲ་པོ་ག་འདྲ་གཏུག་གཏུག་བྱེད་པས་ནས་བླ་ཁྱད་ཡོད་མ་རེད། ཕོ་ནི་ཕོ་རང་རེད་ད་ད། ཨོ། རྒྱ་གར་ནང་དུ་ཤི་བ་ཅི་པར་བ་ཏི་ལ་ཡོད་དོ། ཤི་བ་ཅི་ཤི་བ་ཅི་ཤི་བ་རེད་དོ་བསམ་བཏང་ད་ལྟད་མོ་ལྟ་ཡོད་པ། ཤི་བ་ཅི་གོང་ལ་མི་འདུག་པར་བ་ཏི་ཡིན་ན་ག་རེ་ཡིན་ནས། ལགས། མཐའ་མ་དེ་ཞུ་བ་ཅིག་ཁོ་རང་ལ་འགྲོ་འདུག་ཨ། འོ་འདི་མགོ་ཚོས་དགོས་རེད། འོ་འདི་འདྲ་རྣམ་པ་ཚོ་ད་ག་ར་ཡིན། ཨ་ནི་རྣམ་པ་ཚོ་ཚང་མས་སྐྱིད་པོ་བྱེད། གཟབ་གཟབ་བྱེད། ནང་དུ་ཚ་སུ་བ་ཡག་པོ་བཞག་སོ་སོ་སྐྱིད་པོ་བྱེད་ན། ཡ་གཞོན་སྐྱེས་ད་ལྟ་ཡོང་ཤེས་པ་བྱེད་ར། འདི་ཚོ་ལས་ངན་བསླབ་བྱ་ག་རེ་ཡིན་ཟེར་ན། དང་པོ་སོ་སོ་ཚ་སུ་ཆགས་ཐུབ་པ་བྱེད་ར་བ། ཕ་མའི་རྒྱུ་ལས་མ་འགྲོ་བ་བྱེད། སོ་སོ་ལས་ཀ་ཡག་པོ་བྱེད། སློབ་སྦྱོང་ཚང་མ་བྱེད། སློབ་སྦྱོང་བྱེད་མ་ཐུབ་པ་ཡིན་ན་ཡང་སོ་སོའི་ཕ་མའི་ཚོང་ག་རེ་རྒྱག་དོ། ཚོང་དེ་ལ་ཏག་ཏག་འགྲོ་ཐུབ་པ་བྱེད། འགྲོ་ཐུབ་པ་བྱེད། སྤོ་ར་ཆ་ཚང་ཚུར་ཆ་ཐུབ་བྱེད་ཐུབ་པའི་ག་ནུས་པ་བྱེད་ཐུབ་ཡས་ཀྱི་ནུས་པ་ག་སླེབས་ཚུགས་ན། གཞི་ནས་ཆང་ས་རྒྱག་དེ་ནི་སྐྱིད་པོ་རེད། ཡ་ད་ངས་ཀྱི་ཚང་མ་ཧ་གོ་ཡོད། ང་རང་ཆང་ས་ཚོང་རྒྱག་སྟངས་དང་ག་འདྲ་བྱེད་དགོས་མེད། པེ་ཤ་ཟ་སྟངས་ཚང་མ་ངས་མགོ་ཚོས་ཚར་སོང་། ང་སློབ་སྦྱོང་འདི་ག་ས་མེད་དེ་ཡིན་ནའི་ངས་ཚོང་གི་ཐོག་ལ་ཉག་སོང་མེད། ངས་པ་ཕའི་རྩ་ནས་སྦྱངས། ཨ་མའི་རྩ་ནས་སྦྱངས་ཟེར་ཀྱང་འོ་འདུག་བྱས་ནས་སོ་སོ་གདེང་ཚོད་ཏག་ཏག་སླེབས་པ་ན་ཨ་ནི་གཞི་ནས་ཆང་ས་རྒྱབ། ཨ་ནི་ཕྲུ་གུ་དེ་ཕྲུ་གུ་ལས་ནས་ཡག་པོ་བྱེད་ཐུབ་ཀྱི་རེད། སོ་སོ་ཡིན་ན་ཟ་ཡ་ཐོན་ན་ཁོ་རང་བེང་ལ་ཀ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 ་བཞག་བཞག་ར་ལས་ཀ་བྱེད་ནས། འོ་འདི་གི་ཨ་ནི་ཕྲུ་གུ་སློབ་གྲྭ་ཡག་པོ་བཏང་ཐུབ་རེད། ཕྲུ་གུ་ལ་བྱམས་སྐྱོང་བྱེད་ཐུབ་རེད། ཕྲུ་གུ་ལ་བཀོད་པ་བཤད་ཐུབ་ཀྱི་རེད། ག་རེ་ཡིན་ན་བྱེད་ཐུབ་ཀྱི་རེད། འདི་མེད་པ་ལ་དཔལ་འབྱོར་བཅས་མ་ལ་རྒྱག་པ་རུ་བཟོས་པ་ཞིག་ང་ཚོས་བསྟན། རྗེས་ལ་ང་སློང་ག་ཕྱིན་ཕྱིན་ལེན་པོ་ལེན་པོ་ཡོད་མ་རེད་བ། འོ་འདི་ལ་ཡོད། འདི་ཡིན་དུས་ཙམ་པ་ལ། ད་ངས་ཞུ་ཡས་གཅིག་ག་རེ་མཐའ་མ་དེ་ཞུ་ཡས་གཅིག་ག་རེ་ཟེར་ན། ཁ་ཤས་ཡོད་རེད་བ། གྲོགས་པོ་གཅིག་གིས་གྲོགས་པོ་གཅིག་ལ་བྱམས་སྐྱོང་བྱེད་རྔན་པ་ར་སྤྲད་བྱེད་རེད་བ། བུ་མོ་གཅིག་ནས་ད་ཨན་ཊི་འདྲ་བོ་དེ་འདྲ་ཡིན་པ་ན་དཀོན་མཆོག་སྙིང་རྗེ་དེ་འདྲ་ཡང་ཨང་ཀལ་ཁ་ཤས་ལ་དགའ་བྱས་སོ་སོ་གི་ལུས་སུ་དགའ་པོ་བྱེད་བྱས་རྔན་པ་ར་སྤྲད་བྱེད་ར་ཁ་ཤས་ཟུག་རྒྱག་གོ་རེད། ཆོག་ཚ་བོ་ར་ང་ནི་རྒན་མོ་ཞུ་འདུག་ད་ཨན་ཊི་དང་ཁོ་རང་ཚོ་གི་ཨང་ཀལ་སུ་ལ་ག་རེ་སྤྲད་མེད་ཁོ་རང་ཚོ་འདོད་པ་ར་ཁོ་རང་ཚོ་གི་འདི་ར་བ་ཡ། རྣམ་ཤེས་དང་ཚང་མ་ཁོ་རང་ཚོ་གི་ར་ཁོ་རང་ཚོ་འདོད་པ་ར་བ། གཞན་དག་ག་རེ་ཞིག་ཟུག་རྒྱག་པ་ར། གཞན་དག་ཟུག་རྒྱག་འདྲ་མ་འདྲ་དཀྲུག་ཤིང་རྒྱག་ཡ་བྱེད་པ། འོ་འདི་དཔེ་སྡུག་ཤོས་དེ་རེད་ད། མི་ཚེ་གང་མི་དེ་དཀྲུག་ཤིང་རྐྱང་རྐྱང་རྒྱབ་འགྲོ་དེ་རེད་ཁོ། ཁོ་ནང་མི་བར་དཀྲུག་ཤིང་ག་ལ་ཚུད་དེ་ཡོད་དུས་ཙམ་པ་ལ། ཨ་ནི་ཁག་པོ་ཞེ་དྲག་རེད། ཡར་རྒྱས་འགྲོ་ཡས་གལ་ཡོད་མ་རེད། འོ། ད་དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཨང་ཀལ་དང་ཨན་ཊི་ཅིག་ཡོད་རྒྱུ་བཞོར་བ་བུ་མོ་ལོ་ཆུང་ཆུང་ཆེན་པོ་ག་འདྲ་ཡིན་པ་ཡིན་ནའི་ཚང་མ་སོ་སོའི་བསམ་སྟངས་དང་། སོ་སོའི་གཟུགས་པོ་སོ་སོ་རེད། སོ་སོའི་པེ་ཤ་སོ་སོ་རེད། སོ་སོའི་ནུས་པ་དེ་སོ་སོ་རེད། ཡ། ག་བ་ཅིག་ག་རེ་ལས་ཀ་ཅིག་སོ་སོ་རང་རེད། གཞན་དག་སུ་གཅིག་གིས་འདི། གཞན་དག་སུ་བཅས་ག་ཅིག་གིས་འདི་ལེན་དགོས་ཡ་ཡོད་མ་རེད། རེད་བ། ཡ་དཀོན་མཆོག་ངས་དམ་པས་དང་། བྱས་རྗེས་སོ་སོ་བྱ་སོ་སོ་བྱེད་དགོས་རེད། པེ་ཤ་ལས་ཀ་ཅིག་སོ་སོ་ཟ་དགོས་རེད། ཡ། ག་འདྲ་ཞིག་ལས་ཀ་བྱེད་མི་སོ་སོ་རང་། ལས་ཀ་ཅིག་སོ་སོ་རང་དངུལ་ལེན། གཞན་པ་དང་ལ་སྤྲད་དང་སྤྲད་དང་འདི་བཤད་མ་དགོས་བྱས་ནས་སོ་སོ་རང་ལས་ཀ་བྱས་ནས་སོ་སོ་ཟ་དགོས་རེད། འདི་འདྲའི་ལ་ཁ་ཤས་ལས་ཀ་ཡག་པོ་བྱེད་ཅིག་ཡོད་དུས་ཙམ་པ་ལ་གཅིག་ལ་བྱམས་སྐྱོང་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཁ་ཤས་དམིགས་བསལ་ལངས་ནས་འདྲ་མི་འདྲ་འདྲ་འདི་འདྲ་བྱེད་ཀྱི་ཡོད་མ་རེད། ད་འདི་འདི་འདྲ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 ་འདྲ་མི་འདྲ་བཤད་མཁན་འདི་འདྲ། འོ་འདི་འདྲ་བཤད་མཁན་ཡོད་དུས་ཙམ་པ་ལ་ནམ་སང་བསམ་བློ་བཏང་དགོས་ད། ཨོ་ཡ། ང་ཕ་གི་བུ་མོ་དེ་ང་གཉིས་གྲོགས་མོ་ཡིན་ཏེ། ངས་ཁོ་ལ་འདི་འདྲ་བྱེད་ཀྱི་འདུག་མོས་ང་ལ་དཀྲུག་ཤིང་ག་རེ་རྒྱག་དགོས་བསམ་མེད་ཅིག་ནམ་སང་འདི་ཀླད་པ་སླེབས་དགོས་ད། འདི་དཀྲོག་གཏམ་རྒྱག་དགོས་ད། དཀྲོག་གཏམ་རྒྱག་དུས་ཙམ་པ་ལ་ཁྱེད་རང་ལ་ཡོང་ཁུངས་ཡག་པོ་ཅིག་ཆགས་ཡ་ཅིག་ཡོད་དུས་ཙམ་པ་ལ་འདི་མེད་པ་ཕ་ཆོག་འདུག་བཟོ་དགོས་ད། མ་དགའ་ཅིག་འོ་འདི་འདྲས་ཧ་གོ་བ་བྱེད་དགོས་ད། རྣམ་པ་ཚོ་ག་རེ་ཡིན་ད། ངས་དཀྲུག་ཤིང་ཡང་དུས་ཚང་མང་པོ་རེད། བོད་པའི་ནང་ལ་གཅིག་ལ་གཅིག་མང་ཡོད་ད། དཀོན་མཆོག་ཁ་ཤས་ཡོད་ནས་དཀོན་མཆོག་གསུམ་ཕ་ཆོས་དང་ཨོ་ཚིག་ཅིག་ད་བསོད་ནམས་ལྷ་མོ་གིས་བསྟན་འཛིན་ལ་ཡག་པོ་བྱེད་ཀྱི་ཡོད་ན། ད་བསོད་ནམས་ལྷ་མོའི་གྲོགས་པོ་མོ་རང་གྲོགས་མོ་མང་པོ་དེ་འདྲ་ཡོད་ར། བསོད་ནམས་ལྷ་མོ་ཆང་ས་རྒྱག་ཚེ་ཁ་ར་བྲལ་བྱས་ད་མོ་རང་དཀའ་ལས་བརྒྱབ། མོ་རང་པེ་ཤ་བཟོས། པེ་ཤ་དཔེ་མི་སྲིད་ཡག་པོ་ཆགས་བསྡད་ཡོད་ར། ད་ཕ་ཆོས་ཨང་ཀལ་དེ་ལ་རོགས་པ་ར་བྱེད་ག་བྱེད་ཡོད་ར། ཕ་ཆོས་དེ་དམིགས་བསལ་ལངས་ཚར། ཨོ་ཁེ། ཕ་གི་སྡུག་ཅག་རེད། གཅིག་རེད་གཉིས་རེད། ཇོ་ཡ་ཆེ་ཡོད་མ་ཆེ་དཔེ་འདི་ཡོད་རེད། དཀོན་མཆོག་གསུམ་ཞབས་འདེགས་སུ་ཕུལ་ཏེ་ཕ་མ་ལ་འདི་འདྲ་བྱེད་ཅིག་བྱེད་འདི་འདྲ་བྱེད་མཁན་མང་པོ་ཡོད་རེད། ད་འདི་འདྲའི་དུས་མ་སོ་སོ་རིག་པ་བསྒྲིམས་བསྡད་དགོས་ད། ཝའོ། འདི་ང་ལ་དཀྲུག་ཤིང་རྒྱག་གི་འདུག་ཨ་བསམ་པས། ངའི་གྲོགས་མོ་ཅིག་ལ་ང་ལ་ག་རེ་བྱས་དཀྲུག་ཤིང་རྒྱག་དགོས་རེད། ངས་ཁོ་ལ་ཡག་པོ་བྱས་ན་ཁོ་ང་མོ་ང་ག་རེ་བྱས་དཀྲུག་ཤིང་རྒྱག་དགོས་རེད། འདི་ཡག་པོ་མ་རེད་ཤག་ནམ་སང་དེ་རྒྱལ་བ་རིན་པོ་ཆེ་ཁོང་གིས་བསླབ་བྱ་ག་ལ་འགྲོ་དགོས་ད། དཀྲུག་ཤིང་རྒྱག་མཁན་དེ་ག་རེ་ཡིན་པའི་ཁོང་གསུངས་ས་རེད། འོ་འདི་དེ་འདྲའི་ཁ་ལ་ཉན་པ་ན་སོ་སོའི་ཚ་བོ་བཟོ་གི་ད། འོ་འདི་སོ་སོའི་ཚ་བོ་མ་ཉན་ཆེད་དུ་ལ་མི་གི་དཀྲོག་གཏམ་ག་འདྲ་ཞིག་ཁྱོན་ཉན་ཡ་མ་རེད་ད། སོ་སོ་རང་གི་མིག་མཐོང་ལག་མཐོང་བྱུང་བ་དགོས་རེད། སོ་སོ་རང་མཉམ་དུ་ཤི་དགོས་རེད། ཨ་ནི་མི་དེ་ག་འདྲ་དེ་གཞི་ནས་མགོ་ཆུ་ཚོས་རེད། ཁ་ཤས་ཡོད་རེད། ཕ་ཆོས་ལ་ཡག་པོ་མ་བྱས་རེད། ཕ་ཆོས་ལ་ད་ངས་ཕ་ཆོས་ལ་ཡག་པོ་མ་བྱས་པ་ཆ་ཞིག་ཡོད་པ་དེ་ངོ་ཤེས་ནས་ཤེས་ཀྱི་མེད་གཏོང་ཅིག་འདི་ག་རེ་གཅིག་རེད། གཞན་པ་ལ་དཀྲུག་ཤིང་རྒྱག་ད། ད་འདི་ཁྱེད་རང་ངས་འཆམ་ས་ཨ་འདྲས་བྱོས་པ་ན་འདི་ལ་དཀྲུག་ཤིང་རྒྱག་ད། མོ་འདི་གྲོགས་མོ་ཡིན་ན་ཁོ་འདི་འདྲ་ཁོ་རེད་ཁོ་རེད། གང་ཡིན་ཟེར་ན་ངས་མོ་ལ་ཡ་བྱེད་དགོས་མ་རེད། ཡ་མི་བྱེད་ས་རྐྱེན་གྱིས་ཨ་ནི་དཀྲུག་ཤིང་ཕ་ཆོས་ལ་རྒྱག་ཕ་ཆོས་དེ་ཁ་བྲལ་བཟོ་རོགས་བྱས། ཁ་བྲལ་བཟོ་ཐུབ་ན་བསམ་ནས་མོ་ཡི་དམིགས་ཡུལ་ཁོ་ར་ད་ག་ར་ལས་ཀྱི་ཕ་ཆོས་དེ་ཕ་མ་ལྐུགས་པ་ར་བ་ཡིན་པ་ན་ནམ་ཚ་ཕ་ཆོས་ཁ་ལ་ཉན་པ་ན། གཏོར་བཤིག་ཐེབས་འགྲོ། གཏོར་བཤིག་ཐེབས་དུས་ཡག་ཡོང་ཡས་གལ་ཡོད་མ་རེད། འདི་འདྲའི་ཁོ་རང་འགྲོ་དེ་རེད་མི་ཚེ་ཁོ་རང་། འོ་འདི་མེན་པ་བྱས། སོ་སོ་རང་གི་ཐག་གཅོད་གནང་དགོས་ད། སྤུན་ཀྱག་ཡིན་ནའི་སྤ་རོ་ལ་དཀྲུག་ཤིང་རྒྱག་མཁན་ཡོད་རེད། ག་དུས་ནས་ཉན་མེད་ལ། སོ་སོ་རང་ལམ་ཕྱིན། སོ་སོ་རང་ག་རེ་བྱེད་ཀྱི་འདུག་སོ་སོ་རང་ལྟ་དགོས་རེད། ལུས་སོ་སོ་རེད། པེ་ཤག་སོ་སོ་རེད། ཨ་ནི་པེ་ཤག་སོ་སོ་རེད། ལུས་སོ་སོ་རེད། སྤྱི་བཏང་བཤད་ཡག་དང་གང་ཅི་ཐོག་ནས་སྐད་ཆ་ཡིན་པ་ན་སོ་སོ་རང་ཁམས་བྱེད་དགོས་རེད། མི་གཞན་དག་སུ་གཅིག་གི་ཐོག་ནས་དེ་ཇུས་གཏོགས་ཡོད་མ་རེད། འདི་ལས་ལབ་དགོས་ཡ། ཁྱེད་རང་རང་གིས་བྱེད་དགོས་རེད། ཁྱེད་རང་རང་གིས་འགྲོ་དགོས་རེད། ཁྱེད་རང་རང་གིས་ལས་དོན་གནང་དགོས་རེད། འོ་དེ་ཡིན་དུས་སོ་སོ་རང་དབང་ཆ་རེད། ད་དབང་ཆ་མི་གཞན་དག་ལ་སྤྲད་ཡ་ཡོད་མ་རེད། དབང་ཆ་སོ་སོ་རང་བཞག་དགོས་རེད། གང་ཡིན་ཟེར་ན་སོ་སོའི་ལས་ཀ་ཅིག་སོ་སོའི་པེ་ཤག་སོ་སོས་ཟ་དགོས་རེད་ཡ། མི་གཞན་དག་ལ་སྤྲད་དེ་ལ་འགྲོ་གི་མ། སོ་སོའི་ལས་ཀ་ཅིག་སོ་སོས་ཟ་དགོས་རེད། དེ་ཡིན་དུས་སོ་སོ་རང་འདོད་པ་ར་ག་རེ་བྱེད་མ་བྱེད། འོ་འདི་ཧ་གོ་དགོས་ད། འོ་དེ་ག་ཟེར་ད་ཞེ་དྲག་ཞེ་དྲག་ཞུ་ཡ་ཟེར་མེད། ད་རྣམ་པ་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། གུས་པས་བསྟན་འཛིན་རྡོ་རྗེ་གིས་ད་རིང་ངས་ཁྱེད་རང་ཚོ་བར་ལ་དཀྲུག་ཤིང་དང་འདི་འདྲའི་བར་ལ་ཏོག་ཙམ་བཤད་ཡོད། འདི་ཨ་མཆོག་ལུས་ཡག་པོ་འདུག་བསམ་ན་བྱ་ར་མི་འདུག་འདི་ནས་སྟོན་ཡ་ར་ཡ་ཞེ་དྲག་ཁྱད་མ་རེད། ད་ངས་འདི་འདྲ་ཞིག་མང་པོ་བཤད་འདུག་ཟེར་མ་ཁ་ཤས་དགའ་མ་དགའ་འདི་འདྲ་ཁ་ཤས་འདི་འདྲའི་ཐོག་ལ་ཡང་དཀྲོག་གཏམ་ཡང་ཡོང་སྲིད་ཀྱི་རེད་ད། དངོས་གནས་ཁ་ཤས་འདི་འདྲ་ཡོད་རེད། ད་ངས་དངོས་གནས་བདེན་པ་བཤད་ཡོད་ད་རྣམ་པ་ཚོ་ལ། འོ་དེ་ཡིན་དུས་ཙམ་པ་ལ་དེ་ཚང་སོན་རྩ་ཚོ་དཔེ་མ་སྲིད་ཡག་པོ་འདུག་བ། ཆང་ས་ལས་སླ་པོ་རྒྱག་གི་མི་འདུག་གང་ཡིན་ཟེར་ན་ཀླད་པ་ཡོད་ཀླད་པ། ལས་ཀ་བྱེད་ཚང་མ་བྱེད། དཔལ་འབྱོར་ད་རང་ད་ད་བཟོས་རེད། ནང་དེ་ཡག་པོ་བཟོས། སོ་སོའི་ཕ་མ་དེ་ཡག་པོ་བཞག་ཐུབ་ཡ་ད། འོ་ད་ཕ་མ་དེ་ཡག་པོ་བཞག་པེ་ཤ་འདི་འདྲ་བཞག་འགྲིག་ཤག་འགྲིག་ཏག་ཏག་ཡོད། ད་ང་རང་ལས་ཀ་བྱེད་ན་གླ་ཆ་དེ་འདྲ་50000་60ལེན་གྱི་ཡོད། སྐྱེ་དམན་ད་ག་ནང་བཞིན་མོ་ལས་ཀ་བྱེད་ན་མོ་ལ་50000་60ལེན་གྱི་ཡོད་རེད། ང་གཉིས་འདུག་ཟེར་མ་ཟེར་ན་ཟླ་བ་གཅིག་ལ་འབུམ་གཅིག་དང་འདྲ་20 30ནི་རག་གི་འདུག་ད་ཏག་ཏག་རེད་འདུག་བསམ། ད་ང་གཉིས་པེ་ཤ་དེ་ནི་ཏོག་ཙམ་བསགས་བཞག་ཡོད། ཨ་མ་དང་པཱ་ལགས་དེ་འགྲིག་ཡོད། ང་རང་གཉིས་ཏོག་ཙམ་བསགས་ཡོད། ད་ང་གཉིས་སྤུ་གུ་ཅིག་བཟོས་ནས་བཟོས་ན་འགྲིག་གི་ཏག་ཏག་རེད་ཡ་བསམ་ནས་འདི་འདྲའི་བསམ་གཞིག་སླེབས་ནས་ཨ་ནི་གཞི་ནས་ཡང་སྤུ་གུ་བཟོས། ཨ་ནི་སྤུ་གུ་ལ་འགྲོ་སྟངས་སྡོད་སྟངས་བྱེད་ཐུབ་རེད། པེ་ཤ་ལ་དཀའ་མི་མེད། ཟ་ཡ་འཐུང་ལ་དཀའ་མི་མེད། ཚང་མ་ཡོད་ཡོད་པ་རེད་བ། ཨ་ནི་ཁྱེད་རང་གཉིས་ཀ་ད་ག་ནང་བཞིན་རྣམ་པ་ལས་ཀ་བྱེད་བསྡད་ཀྱི་རེད་བ། ལས་ཀ་བྱེད་དུས་དངུལ་ཅིག་ལས་སླ་བ་བསྡད་ཀྱི་རེད། དེ་ག་ནང་བཞིན་སྤུ་གུ་ལ་བྱམས་སྐྱོང་བྱེད་ཐུབ། སྤུ་གུ་ལ་དུག་ལོག་ག་རེ་ཡག་པོ་གཡོག་ཐུབ། སྤུ་གུ་ལ་ཁ་ལག་ག་རེ་ཡག་པོ་སྤྲད་ནས་སྤྲད་ཐུབ་རེད། འོ་ནི་སྤུ་གུ་དེང་སང་སྤུ་གུ་དེ་ཚོ་ག་འདྲ་ཡག་པོ་འདུག་མོ་མདོག་དང་གང་ཅི་ཐོག་ནས་ཡག་པོ་འདུག་སྔོན་མ་སྤུ་གུ་དང་ད་སྤུ་གུ་འདྲ་གི་མ་རེད། སྔོན་མ་སྤུ་གུ་ཤུགས་ཆེ་ཁ་ཤས་དེ་འདྲས་ཐ་མ་ཐུ་མེད་འདྲ་བོ་མགྱོགས་མགྱོགས་འདྲ་བོ་ཁྱེད་ཚོ་དེ་འདྲས་སྙིང་རྗེ་ཕ་མ་དཀའ་ལས་རེད་བ། ཨ་ནི་ལམ་ཁ་གི་ལ་ག་ཚོད་གཡུག་ཤག་ཨ་ནི་ཕ་མ་སོ་སོའི་ལམ་ཁ་ས་བྲག་ལམ་ཁ་ར་བྱས་སྤུ་གུ་ཕ་གི་ཐལ་ལེ་གི་ལ་འགྲིག་དེར། སྤུ་གུ་ཁ་ཤས་ཀྱི་ནད་པ་ར་ཆགས་དེ་འདྲས་ར་ཆགས་མང་པོ་བྱུང་བ་རེད། དེང་སང་སྤུ་གུ་དེ་ཚོ་ཧྲག་ཏག་ཏག་རེད་ད། སྨན་དགོས་ཟེར་ནམ་ཚ་ཕོན་དང་ལས་ཆུ་ཆོད། སྨན་ག་རེ་བསགས་པས་ན། ཡ་ཨོ་ནས་ན་ག་རེ་ང་ན་ང་ཡོད། དེ་འདྲའི་ཀུན་སྤྱོད་ཁྲིད་ལ་སླེབས་ཡོད་ད་ཕ་ལན་ཀ་འགྲོ་མོ། འོ་དེ་འདྲའི་དུས་ཚོད་བཞག་ཚར་ད། ད་དེ་འདྲའི་བཤད་དུས་སོ་སོས་བསམ་བཏང་ད། ངའི་ཕ་མ་གིས་དེ་འདྲའི་ཅིག་བྱེད་ཀྱི་འདུག་ད་ངས་ཤུགས་ཆེ་མ་རྒྱག་ངས་ཁྱེད་ཚ་ངས་འཕྲོ་བརླག་བཏང་བས་ན་ད་ཏག་ཏག་བསྡད་ཀྱི་མི་འདུག་མི་ཚེ་གཅིག་ན་དེ་འདྲའི་ཞིག་སྐྱེ་བ་ཞིག་ལེན་ཚར་ད་ཡག་པོ་ཅིག་མ་བྱས་ན་ངའི་ཞབས་འདྲེན་རེད་ཡ་བསམ་ནས། འདི་གི་སོ་སོའི་འཚོ་བ་ལ་སོ་སོས་བསམ་བཏང་ནས་གཞི་ནས་ཕ་མ་ལ་ཡག་པོ་བྱས་ཏེ་ཕྱིན། ཧ་གོ་སོང་། གཞི་ནས་སོ་སོའི་དབང་ཐང་མ་སོང་ནས་ག་རེ་ནས་ཡག་པོ་ཞིག་ལེན་ཐུབ་ཀྱི་རེད། གང་ཡིན་ཟེར་ན། ཁྱེད་རང་གི་པེ་ཤག་བཟོས་ཚང་མ་བྱས་ཚར་ན། ད་ལོས་ལོས་ཆང་ས་རྒྱབ་ཡ་ད་སྣང་དག་མེད་རེད། ཁྱེད་རང་གཉིས་ཀ་ལ་སེམས་ཁྲལ་བྱེད་ཡོད་མ་རེད། དངུལ་ནི་ཡོད་རེད། གླ་ཆ་ནི་ཡོད་རེད། ལས་ཀ་འགྲོ་གི་རེད། ད་སྤུ་གུ་ནི་ཧྲ་ཐག་རེད། ད་ང་གཉིས་སྤུ་གུ་བཟོས་ག་ཟེར། ཨ་ནི་སྤུ་གུ་གཅིག་ཟེར་གཉིས་ཟེར་གསུམ་ཟེར། མ་རེད། འོ་དེ་ད་སྤུ་གུ་གསུམ་པ་བཟོས་པ་ཡིན་ན། ཨ་ནི་དེ་ཡང་ད་གསུངས་སོང་ཨ། བོད་གཞུང་ལྟ་གི་ཡིན་གསུངས་སོང་ཨ། དེ་ཡིན་གཅིག་མིན་གཅིག་བྱས་པ་དང་གསུམ་བཟོས་པའི་རྗེས་ལ། གསུམ་བཞི་བཟོས་པའི་རྗེས་ལ་ག་དུས་ནས་སྤུ་གུ་དེ་བོད་གཞུང་ལ་ལམ་སང་ཞུ་དགོས་རེད་མ་གཏོགས་ཁོ་རང་ཚོ་ཁ་ནས་གསུངས་ཚར་རེད། གསུངས་པ་གཞི་བཟུང་གིས་ལག་ལེན་བསྟར་དགོས་བྱེད་རེད་བ། ང་ཚོ་མི་མང་ལས། འོ་དེ་འདི་ཁོང་གིས་ལག་ལེན་བསྟར་འདི་བྱས་པ་མི་མང་ཡར་འཕེལ་འགྲོ་ར། མི་ག་ཚོད་མང་པོ་བཟོས་ཏེ་འདི་ག་ཚོད་ང་ཚོ་བོད་མི་འཕེལ་འགྲོ། བོད་མི་འཕེལ་ན་རྒྱལ་ཁབ་ལ་མི་མང་པོ་ཆགས་སོང་ཨ། རྗེས་ལ་ག་རེ་ནས་འཛིན་སྐྱོང་ག་རེ་ནས་བྱས་རོགས། འོ་དེ་མ་གཏོགས་ད། སྤུ་གུ་མེད་ན་བྱས་ཡ་མ་རེད་བ། མི་མང་ལ་མི་འབོར་ཆགས་ཡ་མ་རེད་བ། འོ་དེ་ཁ་ཤས་སྤུ་གུ་མ་བཟོས་དེ་ཚོ་ཡང་ཁ་ཤས་དཀའ་ལས་ཡོད་རེད། སྙིང་རྗེ་ཁག་ཡོད་མ་རེད། ཁ་ཤས་ཡང་སོ་སོ་ཕ་མ་དང་སྤུན་ཀྱག་དང་དེ་འདྲའི་ཐོག་ལ་བསམ་ཤེས་དྲན་ནས་ལས་ཀ་ཤུགས་ཆེན་པོ་བྱེད་མཁན་དེ་འདྲ་རེད། ད་དེ་ཚོ་སྙིང་རྗེ་རེད། ད་དེ་ཚོ་བྱས་ནས་སྙིང་རྗེ་བཏང་འོ། ད་སོ་སོའི་སྤུ་གུ་བཟོ་དགོས་བསམ་ནས་ནང་མི་དང་སྤུན་ཀྱག་དེ་འདྲའི་ཐོག་ལ་གནས་ཚུལ་ཆེན་པོ་ཡོད་དུས་ཙམ་པར་ད་འདི་ཡར་རྒྱས་བཏང་དགོས་བསམ་དུས་ཙམ་པ་དེ་འདྲ་དེ་འདྲ་ཅིག་ལོ་ལོ་ལོ་ཅིག་ཐིམ་འགྲོ་བ་ད། ལོ་ཐིམ་འགྲོ་ལོ་དགའ་རོགས་ཡར་སླེབས་ཚར་དུས་ཙམ་སྤུ་གུ་བཟོས་ནས་ཡོང་མ་རེད་བ། སྤུ་གུ་ལོ་6ལས་སུ་ལོ་60ཟེར་བ་སླེབས་ཙམ་ན་དཔེ་གསར་བ་ར་ཡོང་མ་རེད་བ། འོ་འདི་བྱེད་དུས་ཁ་ཚ་འདི་འདྲས་ཀྱི་སེམས་ཤུགས་ཐོག་ལ་ཡང་སྙིང་རྗེ། དེ་འདྲས་ཀྱི་སོ་སོ་གི་ད་ཏེད་ཏེད་ཟེར་ན་རྒྱ་གར་ཏེད་ལ་ཡོད་དོ། ད་རྦད་དེ་མཐའ་འཁྱོལ་བར་བྱས་ནས་སྤུ་གུ་བཟོ་གི་མེད་ལབ་ནས་སོ་སོའི་ཕ་མ་དང་སྤུན་ཀྱག་ཚོ་རོགས་པ་བྱེད་མཁན་དེ་རེད། ད་འདི་འདྲས་ཡིན་དུས་ཙམ་སྤུན་ཀྱག་དེ་ཚོ་གིས་མཁྱེན་པ་གནང་དགོས་པ་དང་ཡང་ཁ་ཤས་སྤུན་ཀྱག་འཁྲབ་ཏུ་ཁ་ཤས་ཧ་གོ་མ་ད་རོགས་པ་བྱེད་དུས་མགོ་མ་ཚོས་ཀྱི་མགོ་སུ་སུ་འཇོན་ཡོད་ཙམ་བྱེད་རེད། ཁ་ཤས་དེ་འདྲས་ཡོད་ད་སྤུན་ཀྱག་འོབ་ཏོ་ཁ་ཤས། འོ་དེ་ཡིན་དུས་ཙམ་པ་དེ་ཚོ་མཁྱེན་པ་གནང་དགོས་རེད། ག་འདྲ་ཡིན་ནའི་གཟབ་གཟབ་གནང་དགོས། འོ་དེ་རེད་ངས་ཞུ་ཡ། ཐབས་ཤེས་དེ་འདྲའི་རིག་པ་དེ་འདྲའི་དྲན་ནས་དཀོན་མཆོག་སོ་སོ་དེ་མ་བྱེད་པ་བྱས། ནང་དུ་སྤུན་ཀྱག་ཡར་རྒྱས་དང་བསམ་བློ་འཁོར་མི་ཚེ་སྐོར་ལ་དུས་ཕྱིན་འགྲོ་ཞུ། ད་མ་ཟད་འདི་ར་ད་དེ་ཚོ་བྱས་ད། འོ་ད་ར་ད། ལགས་སོ། ནི་ད་ར་ཞུ་ཡ་བསྟན་འཛིན་རྡོ་རྗེ་ད་ཞེ་དྲག་ལ་ཡས་ཁྱེད་མེད་ར་ངས། མེ་རོ་བའི་ཆ་ཡི་པ་ན། ཤི་རཱས་ཁྱེད་ལ་ཡ་མེད་རེད་བ་ཡ། ང་རེ་ཅའི་ཅའི་ང་རེ་སྤུན་ཀྱག་ཅའི་དེ་ཅའི། ང་རེ་སྤུན་ཀྱག་ཐོག་ལ་ཅིག་བཤད་པ་སང་བཤད་ཡ་ཉོག་པོ་འདུག་གཅིག་ནི་སུད་སི་ལ་གཅིག་ནི་ཨ་རི་ལ་ཕན་ཐོགས་ན་ཨ་ན་ཞེ་དྲག་ཅིག་ཡོད་མ་རེད། འོ་ད་དུང་ཡར་མར་ཁ་བཏང་སྟེ་མི་ལ་ཡར་མར་མི་ལ་ཡར་མར་ལ་ངའི་གྲོགས་པོ་དེ་འདྲ་ཡར་མར་ལ་ཁ་ཤས་དཀྲུག་ཤིང་རྒྱག་བསྡད་པ་འདི་ཚོ་ཐབས་སྐྱོ་བོ་རེད་བ་བསམ་བཏང་ན། ད་ངས་འདི་བཤད་རྒྱུ་དེ་ཡུ་ཊུབ་ནང་འགྲོ་གི་རེད། ཚང་མ་འགྲོ་གི་རེད། ཁོ་རང་གོ་གི་རེད། ག་རེ་ནས་ཁོ་རང་བྱེད་རྒྱུ་དེ་ཁོ་རང་ཧ་གོ་གི་རེད། བྱེད་ཀྱི་མེད་པ་དེ་ཁོ་རང་ཚོ་མགོ་ཚོས་ཡོད་རེད། ད་ག་རེད། ད་དེ་ལ་ཡོད་པ་དང་ང་གཉིས་སྤུན་ཀྱག་གཉིས་ཡོད་རེད་སྙིང་རྗེ། གཅིག་ནི་ཁོ་རང་འདུག་ཟེར་ད་ལས་ཀ་ག་གེ་ཡོད་མ་རེད། ད་འགྲོ་དེ་རེད། སྦག་སྦག་སྦག་ར་སྦག་ར་འགྲོ་དེ་རེད། གཅིག་གང་ལས་ཀ་ཡོད་མ་རེད། ད་དགོང་དག་ཁ་ལག་ར་བཟོ་ག་བྱེད། ངས་ར་ཤན་འདྲ་ཉོས། ཁོ་ཁ་ལག་ར་བཟོ་ག་བྱེད། ད་ག་རེད་ད། མི་ཚེ་འདི་སུ་འགྲོ་བར་ད། ངས་ང་ལ་སྤུ་གུ་ཕོ་གསར་སྟག་རོ་གཉིས་ཡོད་དཀོན་མཆོག་གཅིག་ནི་ལོ་24སླེབས་པར་གཅིག་ནི་ལོ་20སླེབས་པ་གཅིག་ནི་ལོ་16རེད། ད་ད་ལྟ་ཕྱི་ནི་16སླེབས་རེད། གཅིག་ནི་ཨ་མ་ས་ལ་སུད་སི་སླེབས་ཡོད་རེད། གཅིག་ནི་ད་ལྟ་ཕ་གིར་ལྡི་ལི་ཁོ་རང་ཕྱག་ལས་གནང་བསྡད་ཡོད་རེད། ད་ཁོ་རང་མགྱོགས་པོ་ཕར་འགྲོ་ཡ་རེད། འོ་དེ་ཡིན་དུས་ཙམ་པ་ལ་ད་མི་ཚེ་དེ་ག་རེ་ཡིན་ནའི་འདུག་འདུག་འདུག་འགྲོ་རྒྱུ། ང་རང་སྤུ་གུ་གཉིས་རེད། སྙིང་རྗེ། ངས་ཐག་པ་དུ་ངའི་སྤུ་གུ་གཉིས་ཀ་ལ་ངས་བྱམས་སྐྱོང་དང་གང་ཅིའི་ཐོག་ནས་བྱས་ཡིན། སློབ་གྲྭ་མ་སོང་ནས་སྤོ་ར་སློབ་སྦྱོང་ཁྲག་ཁྲག་སྤྲད་ཡོད། སློབ་སྦྱོང་ཧ་ཐག་ཐག་ཡག་པོ་ཆགས་བསྡད་ཡོད། གནད་འགག་ཁྱོན་མེད། གཟུགས་པོ་ལ་སྐྱོན་རྐྱང་ནི་ཆེ་མེད། རྣམ་པ་ནི་ཧྲ་ཐག་ཆོད་ཡོད། གཟུགས་པོ་ནི་ཡག་ཐག་ཆོད་ཡོད། སློབ་སྦྱོང་ནི་ཡག་ཐག་ཆོད་ཡོད། ད་དེ་ལས་ལྷག་ག་རེ་དགོས་ར། ད་ཁོ་ཚོའི་ལས་འགན་ར། པཱ་ལགས་སྐྱིད་པོ་ཞུ་ཨ། སྦག་སྦག་བཏང་ནས་ཡར་མ་ཕེབས་ཨ། སྤུ་གུ་ཡོད་ད་ལིན་འདྲ་ལ་ག་ར་ད་དངུལ་བཏང་དགོས། སེམས་ཁྲལ་མ་བྱེད་ཨ། སྟེར་བ་ད། ཨ་ན་གྲོགས་པོ་གྲོགས་མོ་ཚོ་ཡིན་ནའི་བསམ་བློ་བཏང་ནས་ཡིན་ན་བསྟན་འཛིན་རྡོ་རྗེ་རྡོག་རྡོག་མ་གི་འཁྲབ་སྟོན་ཅིག་བྱེད་པར་ཟེར་ཡ། ངས་ཡ། དེ་ཚེ་སྒྲོལ་མ་བརྙན་པ་འདི་ཡོད་ད་ཡ། ལྷ་མོ་བརྙན་པ་འདི་ཡོད་ད་ཡ། ཡ་ད་འདི་ནས་ཤི་གས་ནི་དཀོན་མཆོག་སྒྲོལ་མ་དང་། དེ་ཚེ་རིང་ལྷ་སྐྱིད་དང་། བསྟན་འཛིན་སྒྲོལ་མ་དང་ད་མང་པོ་བརྗོད་རེད། ད་མིང་འབོད་ད་དཀའ་ལས་ཁག་འདུག་ཨང་། ད་ཁོ་རང་ཚོ་གི་ཏེས་ཏེས་བཏང་པས་ནི། ངས་དེ་བ་ཁོ་རང་ཚོ་སྨོན་ལམ་རྒྱག་གི་རེད། སྐྱིད་པོ་ཅིག་བྱེད་ཀྱི་རེད། སུས་དངུལ་བཏང་མིན་ད་ག་རང་སྨོན་ལམ་རྒྱག་གི་རེད་མ་གཏོགས་ངས་གི་ད་ག་པ་ད་བཞག་མ་རོགས་ངས། འདི་ཚོ་མིང་འཁྱོལ་གི་རེད་ད་འདུག་ཟེར། གལ་སྲིད་ང་ལོ་60 70 ལོ་70ཟེར་སླེབས་པས་ན་ངས་འདུག་སྟེ་གི་ར་སྙེ་མ་མིང་བྲིས་རྒྱུ་ག་འདྲས་འདུག་བས། འདི་ཚོ་ལ་དཔའ་བའི་ངེས་པ། ཕ་གི་དེ་ད་ཆོས། ང་ཚོ་ཕ་གི་འདི་ཡོད་པ། རྣམ་གྲོལ་གླིང་ཡོད་པ། རྣམ་གྲོལ་གླིང་ཕ་གི་ལ་ནི། སྤྲུལ་སྐུ་མི་འགྱུར་རྡོ་རྗེ་གི་མཆོད་རྟེན་ཡོད་པ། འདི་ལ་སྐོར་ར་རྒྱབ་མ་ཎི་ར་ས་ད། ཁྱེད་རང་ཚོ་གི་མིང་འདི་མིང་ཤོད་དུ་པུ་ར་ཁྱི་བྱས་འདི་ནས་བཞག་བྱས། མིང་སྐོར་ར་རྒྱབ་གི་ར་འདུག་ཟེར། ང་རང་ནང་མི་དང་ཁྱེད་རང་ཚང་མ་མཉམ་དུ་འདི་སྐོར་ར་ཐེབས་འགྲོ་ར། སྐོར་ར་ཐེབས་པས་མ་ཚད་ཨ་ནི་སྨོན་ལམ་དང་ཚང་མ་འགྲུབ་འགྲོ་ར། འོ་འདི་ཞུ་བས་དང་རྣམ་པ་ཚོ། ཚང་མ་ལ་ཐུགས་རྗེ་ཆེ་གནང་། ད་ལྟ་བར་དུ་ང་སབ་སི་ཀ་རའིབ་བྱེད་མཁན་དང་ང་ལས་བཀའ་མོལ་གནང་མཁན་དཔེ་མ་སྲིད་ཡག་པོ་དེ་འདྲ་བྱུང་མྱོང་། བཀའ་མོལ་གནང་མཁན་དེ་འདྲ་ཁྱེད་རང་དཔེ་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་མང་པོ་བྱུང་། འདི་ནང་བཞིན་ང་རང་ཕར་འདི་ནང་བཞིན་རྣམ་པ་ལ་ཡ་བཟོ་ལས་འདུག་ཟེར། ད་སྐད་ཆ་འདྲ་འདུག་བཤད་ཡོད། ཡག་པོ་བྱེད་སྟངས་སྐོར་ག་འདྲ་ག་འདྲ་མེད་ནས་རྣམ་པ་ཚོ་ཞུས་ཡོད། འདི་ནང་བཞིན་ང་ལ་ད་ག་ནང་བཞིན་བཀའ་མོལ་སླེབས་འདུག་ཨ་ད་རེད། ད་འདུག་འདུག་ཟེར་ནས་མི་འདུག་འགྲོ་དེར་ད། ལགས་སོ། ཨ་ནི་everybody། ཨ་ནི་ག་དུས་ན་འཆམ་མཐུན་བྱེད་རོགས་བྱེད་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་སྤུན་ཀྱག་དང་གང་ཅི་ཐོག་ནས་འཆམ་པོ་བྱེད་རོགས། མི་ཚེ་ཕྱིན་ཐེངས་གཅིག་མ་ཤོར་མ་དང་གྲོངས་ཚར་ཚར་བར་དང་མ་གྲོངས་སྔོན་ནས་སྤུན་ཀྱག་རུག་རུག་བྱས་འཆམ་པོ་བྱོས་དེ་གལ་ཆེན་པོ་ཞེ་དྲག་རེད། སྐྱོ་པོ་དེ་འདྲ་གཅིག་གིས་གཅིག་རོགས་པ་བྱེད། མི་རྩ་ལ་ཡ་གཉའ་མ་གཉའ་ཆེན་གཉའ་ཁྱོན་ཆག་བཅུག་རྒྱུ་མ་རེད། མི་ལ་འདྲ་འདྲ་བྱས་ནས་བཞག་དགོས་རེད། ཁོ་རང་ཚོ་གི་ཅིག་བྱེད་སྟངས་དེ་བྱས་པས་ན་ག་འདྲ་བྱེད་མ་འདི་སློབ་གསོ་རྒྱབ། དེ་འདྲ་དེ་འདྲ་དེ་འདྲ་དེ་འདྲ། ད་ཡ་ལོ་ཆེན་པོ་ཡ་སླེབས་ཚར་ན་བྱེད་ཡ་གལ་མ་རེད། ད་རོགས་པ་བྱས་མ་ལོ་བྱེད་ཡ་གལ་མ་རེད། ད་ཁོ་ཚོ་ལོ་40 45 50འདི་བར་ཡིན་པ་ན་ད་ལྟ་ཕྱག་ལས་ལས་ཀ་བྱེད་ཡ་ཡོད་རེད་བ། འོ་འདི་ལ་དཔག་པས་ཁྱེད་རང་ཚོ་གི་འདུག་ཟེར་ནས་སྤུན་ཀྱག་འཁྲབ་སྟོན་དེ་འདྲ་ཡོད་ན་དེ་ཚོ་ལ་བསླབ་བྱ་རྒྱབ། མ་བྱེད་ད་ལས་ཀ་བྱེད། ངས་དངུལ་བཏང་ཁྱེད་རང་ཚོ་འདུག་དངུལ་དེ་ཐོག་ལ་འདུག་ལས་དོན་འདུག་བྱེད་ཤོག་ལས་ཀ་འཚོལ་ཤོག་ཟེར། འོ་དེ་འདྲ་དེ་འདྲ་ཁྱེད་རང་ཚོ་གི་ཕྱི་ལོགས་ཡོད་ཆོག་དེ་འདྲ་གི་སོ་སོ་སྤུན་ཀྱག་དེ་འདྲ་འཁྲབ་སྟོན་ལྷག་དེ་འདྲ་ཡོད་པས་ན་དེ་ཚོ་ལ་ཡག་པོ་བྱས་ནས་བསམ་བློ་བཏང་པེ་ཤ་སྤྲད་རོགས། ལས་ཀ་བྱེད་ལ་ཁོ་རང་ཚོ་འདུག་བྱེད་དགོས། འོ་དེར་ད་ལོ་ཆེན་པོ་སླེབས་སོང་བྱེད་འདོད་ཡ་གལ་ཡོད་མ་རེད་བ། འོ་ཆུང་ཆུང་ཡིན་པས་ན་ཁ་ཆེ་དེ་འདྲའི་ཕོ་གསར་འདུག་ཀུན་ཏུ་ཐ་མག་ནག་པོ་འཐེན་མཁན་དང་སྣ་མིན་སྣ་ཚོགས་འདུག་སྨན་ཟ་མཁན་དེ་འདྲ་འདུག་ཡག་པོ་མ་རེད་བ་དེ་ཚོ། ད་འདི་ཚོ་ལ་སྤུན་ཀྱག་ཚོ་ཕྱི་ལོགས་ཡོད་པ་དེ་འདྲ་ཡག་པོ་ཞིག་བསམ་བློ་བཏང་ནས་སྐད་བཤད་པེ་ཤ། ད་པེ་ཤ་བཏང་པ་ཡིན་ན་གལ་ཏེ་འདི་མ་བྱས་འདི་བྱས་ན་ང་པེ་ཤ་བཏང་གི་མེད་ད། འོ་ཡ། ངས་འདུག་ཟེར་ནས་ཁྱེད་རང་ཕྱག་ལས་གནང་དེ་ཚོ་ལས་ཀ་ཅིག་བྱེད་མེད་ན་ངས་ཟླ་བ་ཟླ་བ་ལ་ཁྱེད་རང་དངུལ་ཟ་ཡ་ཞིག་ངས་བཏང་དགོས། འོ་ཡ། ད་དེ་འདྲའི་དོན་ཐ་མག་ནད་རྟགས་འདྲ་བོ་མཐོང་དཀོན་མཆོག་སྨན་ཟ་དེ་འདྲ་བྱས་པ་འདི་ང་པེ་ཤ་བསྐུར་ཐུབ་ས་མ་རེད་ཟེར་ཁྱེད་རང་ཚོ་དང་པོ་ནས་དམ་དྲག་བྱེད་དགོས་རེད། འོ་འདི་བྱས་པ་ལ་ན་འདི་ཡ་དེ་ཞུ་མཁན་ཚོ་ཡག་པོ་ཆགས་ཀྱི་རེད། འཁྲབ་སྟོན་བྱེད་མཁན་ཁོང་དགའ་རོགས་དགའ་རོགས་ཁོ་རང་སེམས་པ་ཁུག་བྱས་ཨ་ནི་ཁོ་རང་ཁོ་རང་ལས་ཀ་བྱེད་འདུག་ར། ལས་ཀ་བྱེད་དང་ཁྱེད་རང་ཚོས་པེ་ཤ་བཏང་ག་བྱེད་ཁོ་ཁོ་རང་ལས་ཀ་བྱེད་ཅིག་པེ་ཤ་ཞིག་རག་འགྲོ་ར། འོ་འདུག་སེ་ཞུ། ལགས་སོ། ད་ག་རེ་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་སོ་སོ་སྤུན་ཀྱག་ལ་དང་པོ་ཁྱོན་ནས་མ་བྱེད། འཆམ་པོ་བྱེད། འོ་ད་ག་རེ་ཞུ། ད་སྤུན་ཀྱག་ཁ་ཤས་སྡུག་ཅག་དེ་འདྲ་ཡོད་ན་ད་བསམ་བྱས་མེད་རེད། ཁོ་རང་བསམ་བློ་སྡུག་ཅག་བཏང་གི་འདུག་ཕར་ཕྱོགས་ཀྱི་སྡུག་ཅག་སྤྲད་ཡོད་ར། བསམ་སྡུག་ཅག་ཁོ་དེ་རེད། ཕར་ཕྱོགས་སྡུག་ཅག་ལབ་མཁན་དེ་གི་བསམ་བློ་སོ་སོ་གི་སོ་སོ་སྡུག་ཅག་བྱས་རེད། སོ་སོ་ཐབས་སྐྱོ་མེད་རེད། ཕར་ཕྱོགས་ཐབས་སྐྱོ་མ་རེད། ཕར་ཕྱོགས་དེ་ དཀྲུག་ཤིང་སྐོར་རྒྱག་ཡ་རྩིས་རྒྱག་དགོས་ར། སྐྱེ་དམན་ཡིན་ནའི་ཁྱོ་ག་ཡིན་ནའི་དཀྲུག་ཤིང་རྒྱག་ཡ་རྩིས་རྒྱག་དགོས་ར། ག་ཅི་མཉམ་དུ་མ་རེད་རྩིས་རྒྱག་དགོས་ར། གང་ཡིན་ཟེར་ན་དངུལ་འགྲོ་གི་མ་རེད། དེ་སྤྲད་དགོས་བྱེད་ཀྱི་མ་རེད། འོ་དེ། འོ་དེ་འདྲས་ཡོད་ད། ཁ་ཅིག་དཔེ་སྤྱང་པོ་དེ་སོ་སོའི་སྤུན་ཀྱག་ལ་དངུལ་པར་སྤྲད་རོགས་པ་བྱེད། ཕར་ཕྱོགས་སྤུན་ཀྱག་ལ་ཡ་མ་བྱས་བྱེད་བ། འོ་དེ་འདྲས་ཡོད་ད། འོ་དེ་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞིག་རེད་ད། འོ་ད་རེད། ལགས་སོ། དེ་ད་ག་རེ་ཡིན། རྣམ་པ་ཚོ་ཚང་མ་དེ་རིང་ངས་ཞུ་ཡ་ཚང་མ་ཞུས་ཚར་བ་ཡིན། ལབ་ཡ་ཚང་མ་ལབ་ཚར་བ་ཡིན། ད་ག་རང་ལྷོད་ཤིག་དེ་ཞུ་བ་རྣམ་པ་ཚང་མ། དེ་ང་སྐྱིད་པོ་ག་འདྲ་བསྡད་ཡོད། ལགས་སོ། ད་ག་རེད། ད་རྣམ་པ་ཚོ་གསོལ་མཆོད་ང་གསོལ་མཆོད། ཁྱེད་རང་ཚོ་གསོལ་མཆོད། འོ་ད་ག་རེ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། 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 རྒྱབ་ཏུ་དཀར་པོ། YouTuber, Instagram, Tendor, TNDOR, Tendor, small letter, and Karpo, KARPO, Tendor. ངས་འདིར་ད་འདིར་Instagram Tendor ར། Tendor 61631, Tendor 61631, Tendor small ཡི་གེ་རེད། TNDOR, Tendor། འོ་འདུག་ས། བསྟན་འཛིན་རྡོ་རྗེ་ལ་འགྲོ་རེད། TNZING། བསྟན་འཛིན་རྡོ་རྗེ། DORJEE རྡོ་རྗེ། འོ་འདུག་Instagram། ལགས་སོ། ད་ག་རེ་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ལགས་སོ་ལགས་སོ། ད་ངའི་པཱ་ལགས་ཀྱིས་ད་གཞས་བཏང་རོགས། ངའི་པཱ་ལགས་ཀྱིས་གཞས་བཏང་རེད། मेरे बाप ने एक गाना गाया, वो मैं आज गाता हूँ, ठीक है? क्योंकि बाप और हम दोनों शक्ल एक जैसे मिलता है, एक तो same to same set है। मेरे बाप ने कैसे गाना गाया, उस तरीके से सेम गाना मैं गाता हूँ, ओके? ད་ངའི་པཱ་ལགས་གཞས་བཏང་པ་ནང་བཞིན་ངས་ཁྱེད་རང་བཏང་གི་འདུག་བ། ངའི་པཱ་ལགས་གཞས་བཏང་བ་ཞིག་འོ་དེ། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས། ཧེ་ས། འདི་གི་བུ་བསྟན་འཛིན་རྡོ་རྗེ། དེ་རིང་པཱ་ལགས་ཀྱི་གཞས་ཅིག་ཕེ་མ་སི་རྒྱ་གར་གཞས་ཅིག་ཡོད་རེད། འདི་ད་རེས་ངེད་ཀྱིས་བཏང་གི་ཡིན་ཞུ་ཡ་ཡིན་རྣམ་པ་ཚོ་ལ་ཡ། ངའི་པཱ་ལགས་བཏང་རྒྱུ་རེད། ལྷ་མོ་རྒྱལ་ལགས། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱིས་བཏང་རྒྱུ། འདི་ཕུང་ནས་འདི། ང་རེད་བ། གདོང་པ་དེ་འདྲ་བོ་འདི། འོ་འདི། ད་པཱ་ལགས་བཏང་རྒྱུ་འདི་དང་། कभी अजनबी ज़मीं आत्मा है, तेरा साथ थामा तू हुए मेहरबान। बरसा दिया प्यार की ना रुकेंगे, अब दो खड़ा ओढ़नी से जुटा। དེ་ནི་སྐད་ཆ་བར་ད། ཨོ་དེ། ད་ཁྱོད་ཀྱིས་ངའི་པཱ་ལགས་ཁོ་རང་གིས་བཏང་ཡ་གཞས་དེ་ག་འདྲས་ཉན་པ་འདུག་འདི་བཏང་ལགས་ལས་གཞས་ད་ཁོ་རང་རྐུབ་དེ་ཧ་གོ་བ་མ་རེད་བ། ཨ་ཞེ་ན་སྐད་ཆ་ཆེ་སྐད་ཆ་ཆེ་ན་གཞས་ཡོད་མ་རེད་བ། འདི་ག་ཟིག་ཀླད་པ་ཡོད་ད། ཨོ་དེ་རེད་ཡིན་ནའི། འདི་ཀླད་པ་ཡོད་ད་ཡིན་ནའི་ད་ཀླད་པ་དེ་ག་ཞིག་ད་ལག་མེད་ར་ཞེ་ར་ཞེ་ར་ད་གཉིད་ལ་མང་པོ་ལྷ་ཚ་ཡི་གོ་ག་ཞིག་ཨོ་ཁེ་ད་རེད་ད་རྣམ་པ་ཚོ། བཏང་ར་ངའི་པཱ་ལགས་བཏང་ར། ཕ་མ་བུ་ཕྲུག་ཤ་ནི་བདག་ལ་ཨའི་ཨ་རིའི་གཞུང་ལ་དེ་སུང་ཅིག་ཕུལ་ཨའི། ཡ་ཧོ་ན་འགྲོ་ལ་ཡོང་ཆུང་མེད་པས་བདག་ལ་ཨའི་རྒན་གསོ་ཁང་ལ་འགྲོ་རྒྱུ་ཅིག་ཕུལ་ཨའི། ཡ་ཧོ་ན་འགྲོ་ལ་ཡོང་ཆུང་མེད་པས་བདག་ལ་ཨའི་རྒན་གསོ་ཁང་ལ་འགྲོ་ཆུང་ཅིག་ཕུལ་ཨའི། ད་དེ་རེད། པཱ་ལགས་གཞས་ཅིག་འདི་བཏང་ར་ད། ཨ་རི་གཞུང་ནས་འགྲོ་ལ་ཡོང་རྒྱུ་མེད་པས་ནི་པཱ་ལགས་རྒན་གསོ་ཁང་ལ་སྐྱེལ་སོང་ལབ་པ་ད། འོ། ད་འདི་ངས་ལ་ད་རྒན་གསོ་ཁང་སྐྱེལ་རྒྱུ་མང་པོ་བྱུང་ཡོད་རེད་བ། འོ་ད་ག་ནང་བཞིན། ད་ཕ་གི་ཕྱི་རྒྱལ་བསྡད་མཁན་མ་བྱོན་པ་རེད་བ། པཱ་ལགས་རྒན་གསོ་ཁང་འགྲོ་ཁྱེར་བ་ད། འོ་འདི་ཞུས་འདི། ཁོ་རང་གཞས་དེ་ཁོ་རང་རང་། ཁོ་རང་གཞས་བཏང་བ་རེད། ཁོ་རང་རྒན་གསོ་ཁང་སླེབས་པ་འདི་ག་བཅུག་པ་ད། ཨ་ནི། སྤུ་གུ་སུད་སི་ལ་ཡོད་རེད། སྤུ་གུ་ཨ་རི་ལ་ཕེབས་མ་གཏོང་དེ་འདྲས། ཨོ་འདི་རེད་ད། མཐའ་མ་དེ་འདི་རེད་ད།